ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་འདི་བརྙན་ཐུང་འདིའི་ནང་ལོགས་ལ་དམིགས་བསལ་གྱི་ད་ང་ཚོ་ཉི་མ་གཉིས་གསུམ་རྗེས་ལ་ཨ་ནི་ས་ཆ་གཅིག་ལ་འགྲོ་ཡ་རེད་རོ། ཨ་ནི་ས་ཆ་དེ་འདི་དམིགས་བརྙན་ཐུང་ནང་ལོགས་ལ་ཁེ་ཀོ་ཅིག་ལབ་ཀྱི་མེད་རོ། ཨ་ནི་ང་རང་ཚོ་ས་ཆ་དེ་ལ་འགྲོ་བྱས་ནས་ག་བ་ལ་འགྲོ་ཡ་རེད། རྣམ་པ་ཚོ་ཏིས་ཅིག་ག་ལབ་དགོས་རེད། ཚོད་དཔག་བྱེད་དང་རོ། ཨིན་སྐད་མ་སོང་ནས་གེས་བྱེད་དང་། ཨ་ནི་འོག་ཀོ་མེན་ཊི་ནང་ལ་བྲིས་དང་རོ། ང་ཚོ་ནེག་སི་ས་ཆ་ག་བ་ལ་འགྲོ་ཡ་རེད་རོ། འདིའི་ཆེད་དུ་ལ་ང་ཅ་ལག་ཁ་ཤས་ཤིག་ཉོ་དགོས་འདུག་རོ། ཨ་ནི་ད་ལྟ་གལ་ཆེ་ཤོས་དེ་ད་ལྟ་མེ་མོ་རི་ཀཱཌ་ཡོད་ང་ཚོ་གི། ངས་ཅིག་དེ་མེ་མོ་རི་ཀཱཌ་256་མ་ཞིག་ཁྱེར་མེད་རོ། ངེད་ཀྱི་ད་ལྟ་ཨེག་ཤན་5་པྲོ་ནང་ལ་ངེད་ཀྱི་བི་ཌི་ཡོ་ག་རེ་རྒྱག་པ་ཡིན་ན་ག་དུས་ཡིན་ནའི་4K་རང་རྒྱག་གི་ཡོད་རོ། རྣམ་པ་ཚོ་ཅིག་ལྟ་དུས་སྐབས་སུ་ལ་བྲོ་བ་ཆེན་པོ་ཡོང་ཡས་ཀྱི་ཆེད་དུ་ལ། ཨ་ནི་4K་60 frame per second རྒྱག་དུས་སྐབས་སུ་ལ་ཨ་ནི་འདི་གི་ཤོང་ཚད་འདི་ཡོད། ཅིག་ག་ལབ་དགོས་རེད། GB་200་ཙམ་ཞིག་ཡོད་རེད། ཡིན་ནའི་ལས་ངས་འདི་ནང་ལོགས་ལ་བི་ཌི་ཡོ་གཉིས་མ་ཞིག་བཟོ་ཐུབ་མ་རེད། འདི་ཡིན་དུས་སྐབས་སུ་ལ་ད་ང་ས་ཆ་གཅིག་ལ་འགྲོ་ཡ་རེད། འོ་འདི་ས་ཆ་འདི་ཨ་ནི་བིའུ་བེད་ཁོ་ར་སྨྱོན་པ་རེད། ད་བེད་ཁོ་ར་ད་བཤད་ནས་ཚིག་གིས་འདང་གི་མ་རེད་རོ། རྣམ་པ་ཚོ་འདི་མིག་གིས་མཐོང་ཡ་གི་ཅ་ལག་རེད་རོ། ཨ་ནི་འདི་སོང་ཙང་ཨ་ནི་འདི་གཅིག་པོ་གི་འཁྱེར་བ་ཡིན་ན་མེ་མོ་རི་འདི་གཅིག་པོ་བརླག་ཁོར་འཁྱེར་མ་རེད། འདི་སོང་ཙང་ཨ་ནི་ད་ལྟ་ང་མེ་མོ་རི་གཅིག་ཉོ་དགོས་འདུག་རོ། ད་བལ་ཡུལ་ལ་མེ་མོ་རི་ཀཱཌ་ག་འདྲས་རག་གི་ཡོད་མེད་ཧ་གོ་མ་སོང་། ད་མོ་ཡིག་ཚང་ཚར་རོ་ཡོད་རེད། ལེན་ག་འགྲོ། མཉམ་དུ་ནིའུ་རོ་འགྲོ་དགོས་བསམ་སོང་། མེ་མོ་རི་ཀཱཌ་འགྲོ་ད་དེ་འདྲས་ཉོ་ག་རོ། Let's see། ཨ་ནི་མཉམ་དུ་ང་ཚོ་ལ་རྔན་པ་དེ་འདྲས་ཁ་ཤས་ཅིག་ཉོ་དགོས་འདུག་སྒང་ལ་ཟ་ཡ། ད་སྒང་ལ་ཡང་ས་ཆ་དེ་ལུང་ཁུག་འགྲོ་ཡིན་དུས་སྐབས་སུ་ལ་དམིགས་བསལ་ཟ་ཡ་བཏུང་ཡ་འགྲོ་ཡ་དེ་ནང་བཞིན་གྱི་ཀཏ་མན་ཌུ་རྒྱལ་ས་ནང་བཞིན་རག་གི་མ་རོ། ཀོ་ཧྥི་འགྲོ་ད་དེ་འདྲས་ཁ་ཤས་ཅིག་ཉོ་དགོས་བསམ་སོང་རོ། སོང་ཙང་དེ་རིང་གི་བརྙན་ཐུང་འདི་ཕྱི་ལོགས་ལ་ཉོ་ཆ་རྒྱག་ཡ་རེད་རོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད་རོ། ངེད་ཀྱི་སྟོན་གྱི་ཆེའོ་རོ། ལགས་སོ། ཨ་ནི་ཁ་སང་བར་དུ་རྣམ་པ་ཚོ་གི་བརྙན་ཐུང་འདི་ལ་དགའ་བོ་དཔེ་བྱེད་ཤག་རོ། ཨ་ནི་རྒྱབ་སྐྱོར་ཧང་སང་ཡ་བྱེད་ཤག་ད་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། བརྙན་ཐུང་མཚམས་མ་ཆད་པའི་ཐོག་ནས་སླེབས་ཀྱི་རེད་ད་ལོ། ཨ་ནི་ད་ག་རང་ཡིན། ད་ང་བལ་ཡུལ་ལ་ཉི་མ་ད་དུང་ཡིན་ནའི་ཉི་མ་20་ཡོད་རོ། འདི་གི་རྗེས་ལ་ཡང་ས་ཆ་གཞན་པ་ཅིག་འགྲོ་ཡ་རེད་རོ། ད་བང་རིམ་བྱས་ནས་འདི་ལོ་འདི་གི་ནང་ལོགས་ལ་བརྙན་ཐུང་རབ་དང་རིམ་པ་ཊེ་རེ་ཝལ་ལོག་བྱས་འདྲ་མི་འདྲ་སླེབས་ཀྱི་རེད་ད་རོ། སོང་ཙང་རྣམ་པ་ཚོ་སབ་སི་ཀ་རའིབ་བྱས་མེད་ན་མཛུ་གུ་འདི་སྐོར་ར་རྒྱབ། ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་ནིའུ་རོཌ་ལ་སླེབས་སོང་རོ། དེ་ལ་ད་ལྟ་མེ་མོ་རི་ཀཱཌ་དང་ཨ་ནི་ཅ་ལག་ཙག་ག་ཙིག་གི་སྤུངས་ཉོ་དགོས་བསམ་སོང་། འགྲོ་དེ་ཡོད། ནིའུ་རོཌ་ལབ་ན་འདི་ལ་གོ་རེད་ད་རོ། ཁ་སང་ང་ཚོ་བསྟན་ཚར་ཡིན་པ། ད་དེ་ལ་ད་ཁྱོད་རང་གི་ད་ཅ་ལག་ནིའུ་རོཌ་འདི་ག་འདྲས་འགྲོ་རྩིས་བར་ད་ག་ལཇ་པ་ན་གར་འགྲོ་རེད། ད་ཅ་ལག་ག་རེ་ཡིན་ནའི་རག་གི་རོ། དེ་ལ་ད་དུག་ལོག་བྱས། ཨ་ནི་སྤུངས་བྱས། ཨ་ནི་ཟ་ཡ་བཏུང་ཡ་བྱས། ཨ་ནི་ཕོན་གྱི་རིགས་དང་ཨ་ནི་ཆུ་ཚོད་བཟོ་ཡ་ཡིན་ན་ར་ད་ཆ་ཚང་དེ་ལ་རག་གི་རེད་ད། རོ། སྣང་བ་འཛོམས་པོ། ག་རེ་དགོས་ནས་ཡོད་ར། ད་ང་ཚོ་དེ་ལ་འགྲོ་ཡོད་ད། ཕོན་གྱི་ག་ལི་དེ་ད་དེ་ནི་མ་ལྟ་ད་དེ། དེ་ནི་མ་ཆ་ཚང་འདིར་ད། ང་ཚོ་གི་ལཇ་པ་ན་གར་དུག་ལོག་བརྗོད། ཀུར་ཏ་འདྲ་བོ་དང་ཨ། ཨ་ནི་དུག་ལོག་འདྲ་མི་འདྲ་བཙོང་ས་ད། མཚམས་མཚམས་དེ་བ་ལ་ཡང་རྒྱ་གར་ལས་དུག་ལོག་ཡག་རག་ཡོད་ད་རོ། ག་ཅི་ལབ་ན་ཁོང་ཚོ་ག་ཅི་དུག་ལོག་ཁ་ཤས་ཅིག་མང་ཆེ་ཡང་འདི་རེད་ག་རེ། རྒྱ་ནག་ནས། ཕྱི་ལོགས། རྒྱ་ནག་ཕྱོགས་ནས་སླེབས་ཀྱི་ཡོད་རེད། ཨ་ནི་ཐའི་ལེན་ནས་སླེབས་ཀྱི་ཡོད། ཐའི་ལེན་ནས་སླེབས་ཀྱི་ཡོད་རེད། བེང་ཀོག་ནས་སླེབས་ཀྱི་ཡོད་རེད། ཅ་ལག་ཁོང་ཚོ་ལ་ཀ་ལེག་ཤན་འདི་དཔེ་ཧང་སང་ཡག་པོ་ཡོད་རེད་ད། རྒྱ་གར་ལས་ཡག་ག་ཡོད་ཀ་ལེག་ཤན་འདི་ཚོ་རོ། རྒྱུ་ཆ་དེ་ཡག་ག་ཡོད། ཨོ། ད་འདུག་སེ་ང་ཚོ་རྣམ་པ་ཚོ་ལ་ཊུར་ཆུང་ཆུང་ཅིག་ཁྲིད་དགོས་རོ། འདི་ལའིཊ་ག་འདྲ་ཡག་པོ་འདུག་འདི་ད་ལྟ་ངེད་ཀྱི་ཀེམ་ར་བེད་སྤྱོད་བྱས་དེ་DJI Osmo Action Pro རེད་རོ། རྣམ་པ་ཚོ་ཟས་ཡིན་པ་ཡིན་ན། འདི་ངས་ཟུར་དུ་ལིང་བཞག་ཡོད་རོ། ཨ་ནི་འོ་འདི་ཉོས་ན་ཡག་པོ་རེད་ད། ཀེམ་ར་ངས་ཀོ་ལི་ཊི་ད་ག་རང་རེད་རོ། སའུན་དང་ཚང་མ་དཔེ་ཡག་པོ་རེད་རོ་ག་ཨོ་ད་རེད་མ་ཧ་འདྲ་གི་ཏོ། ཁ་ཤས་ཅིག་སྐད་ཆ་དྲིས་འདུག་ནེ་པཱལ་ལ་རྙོག་དྲ་ཆགས་རེད་ལབ་ཡོད་འདུག་ར། ཟིང་ལངས་རེད། འདི་ང་ཚོ་འབྲེལ་བ་ཡོད་མ་རེད་ར། འདི་ཁོ་ར་གཞུང་ཁོ་ར་དུས་ཚོད་བརྗོད་རེད། ཨ་ནི་ཡང་ཞེ་སྡང་ཚ་བོ་འདྲ་ཡོད་མ་རེད། ད་ནིའུ་སི་ནང་ལོགས་ལ་ཞེ་སྡང་ཚ་ཏོག་བཟོས་བརྗོད། དེ་འདྲ་ཁེ་པོ་བརྗོད་མ་རེད། མ་གཅིག་གཅིག་པོ་རེད། འོན་ཏེ་སིམ་པལ་རེད། ད་ལྟ་ཚང་མ་ནོར་མལ་ལའིཕ་འགྲོ་ཆགས་ཚར་ད། ཨོ་ཁེ། ད་འདི་ག་ལི་ཞིག་འདུག་འདི་ཚང་མ་འདི་རེད་ད། ད་མོ་བཱིལ་ཕོན་ཉོ་ཡ་ཡིན་ན་རེད། ཅར་ཇར་ཉོ་ཡ་ཡིན་ན་རེད། ནིའུ་རོཌ་ལ་སླེབས་འོར་ད་རྣམ་པ་ཚོ་བྱུང་བ་བལ་ཡུལ་སླེབས་ན་རོ། ད་ང་གཉིས་ནི་ཕོན་གྱི་ཀ་ བར་འགྲོ་གི། མེ་མོ་རི་ཀཱཌ་ཅིག་ཉོ་བ་འགྲོ་ར། མེ་མོ་རི་ཀཱཌ། ནེ་པཱལ་ལ་ཡང་མེ་མོ་རི་ཀཱཌ་ཌུབ་ལི་ཀེཊ་དེ་མང་པོ་སླེབས་ཀྱི་རེད་ད་ར། གོང་ཏིས་ཁྱད་འདུག་ད། ནེ་པཱལ། ངས་ལྟ་ཤེས་ཀྱི་ཡོད། མེ་མོ་རི་ཀཱཌ། ད་ག་བ་ཉོ་འགྲོ་ག་ང་ཚོ་ནམ་རྒྱུན་ཀ་བར་ཉོ་ས་བརྗོད་ཨ་མ་ལ། ཨ་མ་དེ་བ་ལ་ལྟ་བ་དེ་བ་ལ། དེ་ལ་ཡིན་དེ་བ་ལ། དེ་ལ་ལྟ་བ་པོ་ཞིག་དེ་དོ། MCK། ཨ་ལེ་ལེ་SSD ལེ་རོ། དེ་ལ་ལྟ་བ་དེ་དེ་དེ། དེ་དེ་ཡང་མི་འདུག་ཡང་སོང་། མོ་བལ་ཏིས་ཆེ་ཆེ་འདི་དོ་ཏིས་ཆེ་དོ་འོན་དེ་ལ་ལྟ་བ། ཨོ། इसको चाहिए ལ་ཟེར། ངེད་ཀྱི་ཕོན་གོ་པྲོ་ཨེག་ཤན་ཀེམ་ར་མཐོང་ར་ཊྲའི་པོཌ་चाहिए ན་ལ་ཟེར། དེ་ལ་ཡག་ཏོ་དེ། འདི་ནང་ལོགས། འོ་འདི་ཆེན་པོ་དེ་དེ་ལ་འགྲོ། དེ་ལ་ལྟ་ང་ཚོ་མེ་མོ་རི་ཀཱཌ། རྫུན་མ་རེད་འདི་ཚོ། ཀ་ལར་ནག་པོ་ཅིག་འདུག་རྫུན་མ་རེད། ག་རེ་ཟ་གི། ཚོན་ཁྲ་སྐོར་ཚོན་ཁྲ། གཞན་པ་མེད་ལ་ད། अर्को छैन? འདི་ལས་ཆེ་འདི་ལས་ཆེ། འདི་ལས་ཆེ། རྫུན་མ་ཡིན་ན་འདི་ཆེ་ཁ་ཆེ། མ་རེད་ཆེ་ཡོད་ཡོད་ལ་ད། योभन्दा ठुलो छ। यो 64भन्दा ठुलो। होइन? མ་རེད་ག་མེ་མོ་རི་ཀཱཌ་ཅིག་འདུག་ནག་པོ་ཅིག་གཅིག་པོ་ལི་འདུག་ཁོ་ཚོ་རྫུན་མ་ལེན་དགོས་མང་ཆེ། མེ་མོ་རི་ཀཱཌ་མདུན་ལ་ཀ་ལར་ཡོད་རྒྱུ་སྐོར། ཀ་ལར་ཡོད་རྒྱུ་འདུག་སེན་ཌི་ཕོན་ནི་རེད་རེད། ཀ་ལར་འདི་སྐོར་དེ། XL price को यो हेर्नु न। འདི་རེད། འདི་ཨོ་རི་ཇི་ནལ། ག་ཚོད་ལ། यो कति हो? यो 2000। ཁོ་ནི་2000། འདི་1400། འདི་2000། ཆེ་ཉོ་ཨེ། མ་རེད་འདི་ག་ཚོད་རེད་སི་པིཌ་སྟོན། 128GB। 128GB। यो मिलाएर कतिसम्म हुन्छ? त्यो 1800सम्म हुन्छ। 1800བར་དུ། འདི་ལས་ཆེ་ཡོད་ལ་འདི་ལས་ཆེ། योभन्दा ठुलो छ? योभन्दा ठुलो जिबी छैन। योभन्दा ठुलो जिबी हाल्नु भन्दा चाहिँ मान्छेले कि त पेन ड्राइभ कि भयो उयो खोल्छ। Hard disk. Camera 200GB। 256 पाउन चाहिँ पाउँछ होला। तर खासै मेमोरी कार्डहरू त्यस्तो धेरै जिबी खोज्दैन नि त। नर्मली। ཨོ་ཁེ། འདི་ཚང་མ་ཅ་ལག་ཡོད་ས། འདི་ཚང་མ་ཕོན་ཉོ་ས་འདུག་གེ་ཇེཊ། ད་འདི་ང་གཉིས་འདི་ཚོན་ཁྲ་ཡོད་རྒྱུ་ཞིག་འདུག་ཚོན་ཁྲ་ཡོད་རྒྱུ་ཞིག་འདུག་འོན་ཏེ་ཨོ་རི་ཇི་ནལ་རེད། མོ་ཡག་པོ་འདུག་སྙིང་རྗེ། ང་ལ་256GB དགོས་རེད་བ། དེ་ནི་བད་ཁོ་ར་ང་ཚོ་གི་འདི་ལུང་པ་རེད་ད། ང་ཚོ་གི་ལུང་པ་ཡིན་དུས་ང་ཚོ་འབྲེལ་བ་ཡོད་རྒྱུ་ཅ་ལག་ག་ལེ་རེད། ཏ་མ་ཀུ། सानो་256GB། མོ་ཚང་མ་དུ་ཨོབ་ཤན་ཡག་པོ་འདུག་མོ་ལ་ཤན་ཆེ་འདུག་མོ་ལ་ཚང་མ། 128GB། དེ་འདུག་དེ་ད་ཁོང་ཚོ་ལ་རག་སོང་། ག་ཚོད་ལ། ཡག་ཏོ་དེ་ག་ག་ཚོད་ལ་ད་ར་གཅིག་པ་རེད། कति हो बहिनी? यसको चाहिँ हेरिदिन्छु ल। 256 དེ་ལ་སླེབས་སོང་རོ། འདི་ཚང་མ་ད་ཁོ་ཚོ་ལ་དེ་མེ་མོ་རི་ཀཱཌ་ག་རེ་དགོས་དགོས་འདུག་ད་ང་གཉིས་ཏག་ཏག་སླེབས་འདུག་ཨིས་ཡག་ག་དེ་སྐོར་གཞན་པ་ཡག་4K གི་ཤུཊ་བྱེད་ཐུབ་མ་རེད་འདི་ནང་ལོགས། 900 छ हजुरको चाहिँ। हजुरलाई 6500सम्म आउँछ फाइनल। ག་ལ་སོང་། 6900 6500ཟེར། Depends ཡིན་ན། ཏན་ཏན། འདི་ད་ལྟ་ཨེགས་ཊི་རིམ་པྲོ་དེ་རེད་ཤག་ར། འདི་གོང་འདི་ཆེ། ཌོ་རོན་ལ་བེད་སྤྱོད་བཏང་གི་རེད་ཟེར། ཌོ་རོན་དང་ད་ཀེམ་ར་ཆེ་དེ་ཚོ། ཨེགས་ཊི་རིམ་པྲོ་རེད། གཞི་ནས་ང་ལ་དགོས་ཡས་དེ་འདི་དགོས་མ་རེད། ང་ལ་དགོས་ཡས་དེ་གཞན་པ་ཆུང་བ་དེ་དགོས། དེ་ལས་ཆུང་བ་འདི་དགོས་རེད་ང་ལ། ག་ཚོད་ག་ཚོད་རེད་ཤག 5000 ལ། ཐེ་བ་མི་འདུག་དེ། हेर्दा उस्तै हुन्छ, बुझ्नै गाह्रो छ। हेर्दा बुझाउनै गाह्रो छ, उस्तै उस्तै। འདི་ག་ཚོད། འདི་ག་ཚོད་ལ་སོ། འདི་5000 ལ་ན་64། ད་གིན་འོག་ལ་128 ལ་ང་ཚོ་1800 སྤྲད་འོག་ལ་མི་ཚད། འདི་ཁེ་བ་ཟུར་རེད། ཁེ་བ་ཟུར་རེད། ཟུར་རེད། ཁ་ཅིག་ཟུར་མ་རེད། 128 वाला नर्मल वाला कति हो तपाईँको? यसको प्राइस कति हो त? नि ཧ་གོ་ཡི་རེད་ལམ་སང་། ཁྱོད་འདི་སྒོར་མོ་ཨ་ཚོར་འདུག་རྒྱ་གར་ལ་ལྟ་ད། ཚོ་ལ་ཨོལ་རེ་ཌི་ད་འདི་ནེ་པཱལ་ལ་འདི་ད་ལྟ་སྒོར་མོ་4500 ལ་ཡོད་འདུག་ང་གཉིས་གོང་མ་བཅའ་ཡ་ཅིག་ཡོད། རྒྱ་གར་ལ་ད་རྒྱ་གར་ལ་སྒོར་མོ་1000 ཁེ་བ་འདུག་ར། མ་རེད། རྒྱ་གར་ནེ་པ་ལི་སྒོར་མོ་1000 ནེ་པ་ལི་སྒོར་མོ་1000 ཁེ་བ་འདུག་ར། འདི་ད་ཐེ་བ་ལིང་གེ་ད་ཁོང་ཚོ་སྙིང་རྗེ་ཀ་སི་ཊམ་ད་འདི་ད་ཨ་ནི་256GB 190 འདི་ངེད་ཀྱིས་ད་ལྟ་བེད་སྤྱོད་ད་ག་རང་བྱེད་ཀྱི་ཡོད་ར། 4300་བར་སྤྲོད། ཡ་ཡ་ཉོས་ཤོག་འགྲིག་ར་ཧུན། ཨོ་ཁེ། तपाईँ पनि अलिक खानु पर्यो नि त। ཨོ་ཁེ། ད་རག་སོང་ར། SD card་GB་256་བྱས་ར། ཨ་ནི་ད་གི་རྒན་པ་རེད། གིཕ་ཊི་ར། ད་ང་ཚོ་འདིའི་རྗེས་ལ་ང་ཚོ་ག་པར་འགྲོ་ཡ་རེད། སྟོང་ཉོ་བར་འགྲོ་ཡ་རེད་ད། སྟོང་ཏིས་ཅིག་ཉོས་ནི། ཨེག་རོལ། ག་ཚད་འགྲོ་རེད། ཨེག་རོལ། ཨོ་འདི་ཆ་ཚང་ད་ཕོན་འདྲ་ད་དེ་འདྲ་ཉོ་ས་རེད་ཤག་ཕོན་དང་ཨེ་པལ་ཕོན་འདྲ་ད་གློག་གི་ཅ་ལག་ཉོ་ས་ང་ཚོ་ནེ་རུ་པི་ལེ་སི་ཡོད་རེད་བ། ནེ་རུ་པི་ལེ་སི་འདྲ་བོ་རེད་འདུག་ད་འདི་ཆུང་ཆུང་ཅིག་ནེ་པཱལ་གི་འདུག་དེ་རེད། ང་ཚོ་ཕྱི་ལོགས་ལ་ཐོན། ཨ་ནི་སྤོང་འདྲ་བོ་ཁ་ཤས་ཤིག་ཉོ་བར་འགྲོ་ཡིན་རོ། ཨོ་ཁེ། ད་ང་གཉིས་ཕྱི་ལོགས་ལ་ཐོན་ཡིན་ར། ཨ་ནི་ད་ང་གཉིས་སྤོང་འདྲ་བོ་དང་དེ་འདྲ་ཏིས་ཤིག་ཉོ་བར་འགྲོ་ཡིན་ར་ག་ལམ་ཁ་ལ་ཟ་ཡ་ཆེད་དུ་ལ། ད་ལྟ་ལབ་ཤི་རྡོག་རྡོག་འདི་ད་ཡོད། ལབ་ཤི་རྡོག་རྡོག་འདི་ད་ཡོད་ཟ་ཡ་ལ། ཡང་རྣམ་པ་ཚོ་སྤོང་མཐོང་ར་ཡང་ཁ་ནས་ཁ་ཆུ་མ་བཏོན་ཨ་ལ་ཡ་ཅོ། ད་རྒྱ་གར་ནས་ངས་འདི་ད་ཡོད་བྱས་མ། བལ་ཡུལ་ནས་འགྲོ་མཁན་དེ་ཚོ་ཡོད་ར། ད་སྙིང་རྗེ་ཕྱི་རྒྱལ་འགྲོ་མཁན་རྒྱ་གར་འགྲོ་མཁན་ཡོད་ར། ཁ་སྐྱུར་གྱི་རེད་བྱས་ཁོ་ཚོ། དམིགས་བསལ་གྱི་བལ་ཡུལ་ལ་ཡོད་མཁན་དེ་ཚོ་ཨ་མ། མཚམས་མཚམས་མཐོང་ར་ཁ་ནང་ཁ་ཆུ་ཐོན་ཡ་ཅོ་ཨ། སྤོང་ཡོད། ད་ཁྱོད་དྲང་པོ་བཤད་ན་ཁྱོད་སྤོང་ད་ཆུང་ཆུང་ག་མ་ཧ་གོ་ཡ་ད་གོ་ཡི་མ་རེད། བཊ་ང་སྤོང་ཟ་ར། ང་སྤོང་ཟ་དུས་ཁྱོད་ཁ་སྐྱུར་གྱི་རེད། སྐྱུར་གྱི་འདུག་ཁྱོད་དེ། སྐྱུར་གྱི་འདུག་ག་འོ་དེ་ལ་ད་འདི་ད་ར། ཨོ་ཁེ། ད་དེ་སླེབས་སོང་དེ། Wow. Sorry. I'm sorry. That's all right. ད་དེ་ཚང་མ་སྤོང་རེད། ད་སྤོང་ང་ཚོ་གི། འདི་ཚང་མ་ད་སྤོང་འགྲོ་དང་འདྲ་འདི་སྟོན་འདུག་འདི་ག་རེད། ཨབ་བྱས་ལབ་ཤི་བྱས། འདི་སྟོན་འདུག་འདི་ག་རེད། འདི་ནིམ་བུ་ནིམ་བུ་ནིམ་བུ་མང་པོ་དྲན་གྱི་མ་རེད། ཁོ་ཚོ་འདི་དང་འདི་མང་ཤོས་དྲན་གྱི། འདི་རེད། འདི་སྟོན་དང་། འདི་མིག་སི་རེད། ཕ་ཆོས་འདི། ཕ་ཆོས་འདི་འདི་ལབ་ཤི་གི་ཙར་པ་ཏི་ལ་ཡོད་རེད། གུ་ལི་ཡོད་གུ་ལི་ཡོད། ཤི་ནི་ཡོད། འདི་ཚོ་ཚང་མ་འདི་པེ་ཀིང་ལ་ཡིན་འདྲ་རག་གི་འདུག་པེ་ཀིང་། འདི་བྱི་རིལ་འདྲ་བོ་དང་འདི་བྱི་རིལ་ག་རེ་འདུག་འདི་ག་རེ། འདི་ཨམ་བུ་ཟེར། ཨམ། यो आँप हो बहिनी। यो पनि लप्सी हो। དེ་ལ་དེ་འདྲ་མི་འདྲ་རག་གི་འདུག་ལབ་ཤི་ཀན་ཌི། འདི་ད་རང་མ་ཁ་ཆུ་ས་མི་བསམ་པ། རཏྣ་པྲ་བྷན་དར། འདི་ག་རེ་རེད། འདི་ད་ཡོད། ང་ལ་ཡོད། ཆེན་པོ་ཅིག་ལབ་ཤི། རྗེས་ནས་ཨ་མ་ལ་ཏིས་ཁྱེར་འགྲོ་ཡིན་ད། རིན་འཛིན་གཅིག་ལྔ་སོ་སམ། རིན་འཛིན་གྱི་སྤོང་ཏིས་ལྔ། དེ་འདྲ་འགྲོ་རེད། འདི་ཉོ་བ་འདི། ཝའོ་འདི་ཞིམ་མདོག་རེད། རིན་འཛིན་འདི་སྤྲད་གས། འདི་གཉིས་བསྐུར། ད་འདི་མ་གཏོགས་འདི་བེད་ཕྱི་མ། འདི་གཉིས། ང་གཉིས་འགྲོ་ཡ་ལ་ཉོ་སེམས་པས། འདི་མ་ཤི་ལག་པ་ཚོ་ཤེས། འདི་གཉིས་ཟ་ཡ་ལ། འདི་ཞིམ་མི་འདུག་ག་འདི་ཁ་སྐྱུར་སུ་སྐྱེ་གི། འདི་ནས་འདི་ནས། འདི་ཟ་ཡ་ཁྱིམ་མེད། འདི་མ་ཤི་འདི་ཞིམ་འདི་འདི། ཨ་ཅག་རིན་འཛིན་ལགས་ཀྱི་འདི་རེད་ག་དེ། མ་རེད། མ་རེད། འདི་འདྲ་བོ་འདུག་མ་རེད། འདི་ལ་དེ་ཁོང་ག་རེ་དགོས་ནས་འདུག་ད། པ་པ་ཡ། ཆུ་ར་ཁེ་ཁེ། ཆུ་ར་ད་མ་ཡ། ཨོ་དེ་ཨ་མ་རེད། དེ་འདི་ག་རེ། རང་གི་ལ་ཀོང་། དངོས་གནས་དེ་མ་རེད། རྫུན་མ་དེ། དེ་ལས་དངོས་གནས་རྫུན་མ་རེད་ཡོད་རེད། འདི་དངོས་གནས་དེ་རྒྱག་ལ་ཁེ་ལ། ཨ་ནི་གཞན་པ་འགྲིག་ས། འདི་ཉུང་བས་འདི། ཁ་ཐུ་ཁ་ཐུ་མ་ཡོང་། ཆུང་ཆུང་སྐབས་སུ་ཞེ་པོ་ཟ་གི་རེད་ང་ཚོ། ཡ་ཡ། འདི་ཟ་ལ་དེ་འདི་ཅི་འདི་ཅི། འདི་ཅི་ལ་འདི་གཉིས་ཏེ། ག་རེ། འདི་དང་སྐམ་པོ། ཨ་མ་ལ་ད་ལྟ་ཉོས་ཡིན་པས། ཨ་མ་ལ་རྗེས་ཉོས་ཤོག་ལེ། རྗེས་ལེན་པས། རིན་འཛིན་རེད་པས་ཉོ་ག་རྗེས་ཉོས་རྗེས་རྗེས་རིན་འཛིན་རྗེས་ཉོས། རིན་འཛིན་དང་ཨ་མ་རྗེས་ལ་ཆ་ལ་ཉོས། འདི་རེད། འགྲོ། ཨོ་འདི་རེད། ད་རྣམ་པ་ཚོ་ཇོ་མོ་སྤོང་འགྲོ་ད་ཉོ་ལེ་ན་དེར་ད་དེ་ནིའུ་རོཌ་གི། ནིའུ་རོཌ་གི་ཁ་སུམ་མདོ་འདི་ཁ་ད་ལ་ད་རྒྱལ་བ་ག་གི་སི་ཊེ་ཅུ་ཡོད་རྒྱུ་འདི་ཁ་ཐུག་ཡ་ལི་རེད། དེ་རང་རེད། དེ་ལ་ཉོ་ས་ཡོད་ལོ། ཨོ་ཁེ། ཡ་ཡ་ད་ང་གཉིས་གྲོད་ཁོག་སྤུ་ཆ་ཅིག་བྱེད་ག་འགྲོ་རོ། ཨེག་རོལ་ཁ་སང་ཞིམ་པོ་དཔེ་བྱུང་སོང་། ཨོ་ཁེ། ད་ང་ཚོ་དེ་རིང་ཨ་ནི་ཕྱི་ལོགས་ལ་ཤོ་པིང་ག་རེ་བྱས་ཡོད་པ་ཅིག་རོ། ངས་རྣམ་པ་ཚོ་ལ་སྟོན་དགོས་རོ། འོ་དེ། དེ་ཁ་ཚ་བད་བད་ནས་ཉོས་པ། ཅིབ་སི། འདི་ཕལ་ཆེར་རྒྱ་གར་ལ་ཡོད་ན་མེད་ན་ཧ་གོ་མ་སོང་། ཀུར་ཀུ་རེ། ཇེག་པོཊ། གོ་སི་པི་མིན་འདི་ཞིམ་པོ་རེད། ཨ་ནི་ལེ་མོན། ཨ་ནི་མོ་བི་སི་ཀིཊ་དགའ་བོ་རེད་དེ། བི་སི་ཀིཊ་དེ་འདྲ་ཞིག་ཉོས་ཡིན་པ། ཞིག་ཉོས་ཡིན། ཨ་ནི་འདི་ད་ལྟ་ཨ་ནི་སྒང་ལ་ཡང་ཁ་ལོ་ཐལ་ལ་མང་པོ་ཡོད་དུས་སྐབས་སུ་ཡང་གདོང་པ་ཕྱིས་འགྲོ། དེ་ནས་ཕྱིན། ཨ་ནི་འདི་ཉོས། ནེ་པཱལ་ལ་བི་སི་ཀིཊ་ཡིན་མདོག་ཁ་པོ་འདི་རག་གི་འདུག་འདི་ཞིག་ཉོས་ཡིན་པས། འདི་ཡང་པེ་ཀེ་ཊི་པེ་ཀེ་ཊི་རེད། འདི་ཟ་ཡ་འདུག་ར། ཨ་ནི་འདི་ག་ཅིག་ཕེ་ཝ་རི་ཊི་འོ་མ་ཕྱེ་རིལ་ར། འདི་ཆུང་ཆུང་སྐབས་སུ་དགའ་བོ་ཞིག་ཡོད་ར། ཨ་ནི་ང་ཚོ་གི་ཝེ་ཕལ་ཞིག་ཉོས་ཡིན། ཨ་ནི་ཅོག་ལེ་ཊི། ཅོག་ལེ་ཊི་ད་ལྟ་ག་ལ་དེ་སི་ནི་ཀར་སི་ཟེར། སི་ནི་ཀར་སི་ཟེར་ག་རེ། སི་ནི་ཀར་སི་དེ་འདྲ་གཉིས་དང་མར་སི་དེ་འདྲ་ཅིག་ཉོས་ཡོད་ར། ཨ་ནི་ཀོ་ཧྥི། གང་ལ་ཡང་ཀོ་ཧྥི་ཡོད་གོང་ཆེན་པོ་ཞིག་ཡོད་ངས་ཧ་གོ། ཨ་ནི་ང་ཚོ་གི་ཀོ་ཧྥི་དེ་འདྲ་ཨིན་སི་ཊེན་ཊི་ཀོ་ཧྥི་ཡོད། ཀེ་པུ་ཅི་ནོ་དང་ལ་ཊེ་དེ་འདྲ་བཟོ་རྒྱུ་ཉོས་ཡོད་པ། ཨ་ནི་འདི་གཅིག་ཉོས་ཡིན། པི་རིང་ཀལ་སི་ར། ཨ་ནི་མོ་ཧ་ཇ་མོ་ལ་དགའ་བོ། ཧ་ཇ་མོ་ལ། ཧ་ཇ་མོ་ལ་གཅིག་ཉོས་ཡིན། ཨ་ནི་དེ་ཀོ་ནས་གདོང་པ་ཕྱིས་གཅིག་ཨ་ནི་ལམ་ཁ་དང་མོ་ཊ་ནང་ལ་ཟ་ཡ། བཱས་ནང་ལ་ཟ་ཡ། ལག་ཕྱིས་དེ་འདྲའི་སྤོང་ཁ་ཚ་བོ། སྤོང་དེ་སྤོང་ལའོ་ད་ཁ་ལ་ཁ་ཆུ་སྐོར་རེ་ཅོ། ཡང་ཁྱི་ཞིམ་པོ། འོ་དེ་རེད། ཨ་ནི་དེ་ཚང་མ་ཉོས་ཚར་ར། ཨ་ནི་མེན་དེ་ང་ལ་དགོས་ཡ་བརྗོད་ར། མེ་མོ་རི་ཀཱཌ། མེ་མོ་རི་ཀཱཌ་ཇི་བི་256། ནེ་པ་ལི་སྒོར་མོ་4300་སྤྲད། 4300་ལབ་ན་རྒྱ་གར་སྒོར་མོ་ག་ཚོད་ཆགས་ཀྱི་འདུག་ལབ་པ་ཡིན་ན། 4300་divided by 1.6། རྒྱ་གར་སྒོར་མོ་2600་ཆགས་ཀྱི་འདུག་ར། འདི་གཅིག་པ་གཅིག་རྐྱང་ད་ལྟ་ཨོན་ལའིན་ནང་ག་ཚོད་རེད་ལབ་ག་དེ་ཨེ་མ་ཛོན་ནང་ལོགས་ལ་འདི་རེད། ད་དེ་ངས་འདི་ལ་2100་རེད་ཤག་ར། ང་ཚོ་ནེ་པཱལ་ལ་2600། སྒོར་མོ་500་ཐོལ་བ་སྤྲད་ཤག་ར། ནི་འགྲིག་འདུག་ར། འོ་དེ་རེད་ཡ། གཞན་པ་རག་མ་རག་གཞན་པ་རྒྱ་གར་ནང་བཞིན་གཅིག་པ་གཅིག་རྐྱང་གོང་ཁ་བ་རེད། དེ་ལ་ཡང་ཊེག་སི་དེ་ཐོལ་བ་སྤྲད་དགོས་ར། འོ་འདི་ཡིན་རོ། དེ་རིང་ང་ཚོ་ཅ་ལག་དེ་འདྲ་འདྲ་བོ་ཞིག་ཉོས་ཡོད་རོ། ཨ་ནི་རྣམ་པ་ཚོ་ལ་གེས་བྱེད་དེ་རོ། འདི་བ་དེ་ལ་གེས་བྱེད་དེ་རོ། ཨ་ནི་ང་ཚོ་ས་ཆ་ག་བ་ལ་འགྲོ་ཡ་རེད་རོ། ཨ་ནི་འོ་ཀོ་མེན་ཊི་ནང་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། འོ་ཁྱོད་ཚོ་དེ་ལ་འགྲོ་ཡ་ཡིན་ཟེར་ད་དེ་ལ་འགྲོ་ཡ་ཡིན་ཟེར་ད་རོ། ཨ་ནི་ངེད་ཀྱིས་ས་ཆ་ཕར་ལིག་རོ། ཨ་ནི་རྣམ་པ་ཚོ་ཧ་གོ་གི་རེད་ཡོ། འོ་འདི་ངེད་ཀྱིས་སྟོན་གྱི་སྟོན་གྱི་བྱེད་དགོས་རོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད། ཨ་ནི་འདི་གམ་སོ་པ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། ཨ་ནི་མཉམ་དུ་ངེད་ཀྱི་གོན་ཡ་སྟོད་ཐུང་འདི་ཨ་ནི་ད་ལོ་གི་ང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གོ་སྟོན་གྱི་སྟོད་ཐུང་འདི་རེད། འདི་རྣམ་པ་ཚོ་གཟིགས་ཡ་ཡིན་ན་ཨ་ནི་ང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་མཐའ་མ་དེ་ལ་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་ཚང་མ་སྐད་ཤུགས་མཐོན་པོའི་ངང་ནས་བོད་རྒྱལ་ལོ་ལབ་ཡིན་ད།